རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་ཕྱི་ཟླ་4པའི་ཚེས་16རེས་གཟའ་མིག་དམར་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལའི་ལས་ཁུངས་ནས་སྙན་སྒྲོན་ཞུ་གི་ཡོད། ང་བསྟན་འཛིན་ཡོན་ཏན་ཡིན། དེ་ཡང་དེ་རིང་གི་གསར་འགྱུར་ཐོག་མ་དེར། དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ཟླ་བ་འདིའི་ཚེས་9ནས་ཉིན་གྲངས་10ཙམ་རིང་འབྲུག་རྒྱལ་ཁབ་ཏུ་ཆོས་འབྲེལ་གནས་གཟིགས་སུ་ཆིབས་བསྒྱུར་བསྐྱངས་གནང་ཡོད་པ་ལྟར། ཕྱི་ཚེས་10ཉིན་རྒྱལ་པོའི་ཕོ་བྲང་གླིང་ཁ་ན་རུ་ཆོས་རྒྱལ་སྐུ་འཁོར་ལྷན་རྒྱས་དང་མཇལ་འཕྲད་གནང་ཡོད་པ་རེད་འདུག། དེ་ཡང་འབྲུག་ཡུལ་ནང་དུ་རྟེན་གཞི་བྱས་པའི་རྫོང་སར་མཁྱེན་བརྩེ་རིན་པོ་ཆེ་མཆོག་གིས་མཁྱེན་བརྩེ་བླ་བྲང་ནས་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ད་རེས་འབྲུག་རྒྱལ་ཁབ་ཏུ་གསོལ་འདེབས་ཞུས་པ་ཞིག་རེད་འདུག་ལ། རིན་པོ་ཆེ་མཆོག་ད་རེས་འབྲུག་རྒྱལ་ཁབ་ཏུ་ཕེབས་པ་ཐོག་མ་དེ་ཡང་ཡིན་པ་རེད་འདུག། ཐིམ་ཕུ་ནང་རྟེན་གཞི་བྱས་པའི་ཐང་སྟོང་བདེ་བ་ཅན་བཙུན་དགོན་དུ་གོང་མ་རིན་པོ་ཆེ་མཆོག་གང་ཉིད་འབྲུག་ཡུལ་དུ་ཆིབས་བསྒྱུར་མཛད་དེ། ཁུལ་དེ་ཡི་བྱིན་རླབས་ཅན་གྱི་དགོན་སྡེ་ཁག་དང་མཆོད་རྟེན་སོགས་མཇལ་བར་ཐུགས་དགྱེས་ཚོར་ཆེན་པོ་ཞིག་བྱུང་ཞེས་བཀའ་སྩལ་བ་དང་། ལྷག་པར་ཉེ་ཆར་འབྲུག་ཆོས་རྒྱལ་སྐུ་འཁོར་རྣམས་དང་མཇལ་འཕྲད་བྱུང་བས། ཁོང་རྣམ་པའི་བཟང་སྤྱོད་ལྡན་པའི་གཤིས་རྒྱུད་ལ་བསྔགས་བརྗོད་དང་ཆབས་ཅིག་ཆོས་རྒྱལ་གྱི་བཀའ་དྲིན་ལ་བརྟེན་ནས་མང་ཚོགས་ནང་དེང་དུས་དང་འཚམས་པའི་མཐུན་རྐྱེན་ཕུན་སུམ་ཚོགས་པ་ཡོད་པ་དེར་མི་མང་རྣམ་པས་རྒྱལ་པོའི་བཀའ་དྲིན་ཡིད་ལ་བསམས་ཏེ། རྒྱལ་པོ་སྐུ་ཚེ་ཡུན་རིང་བཞུགས་པའི་སྨོན་ལམ་འདེབས་གལ་ཡིན་པ་དང་། རིན་པོ་ཆེ་མཆོག་ནས་ཀྱང་ཐུགས་སྨོན་སྩལ་རྒྱུ་ཡིན་པ་བཀའ་གནང་འདུག། བོད་མིའི་སྒྲིག་འཛུགས་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་ནས་བཞུགས་སྒར་རྡ་རམ་ས་ལའི་ཁུལ་གྱི་བོད་པའི་སློབ་གྲྭ་ཁག་ཏུ་འཚམས་གཟིགས་གནང་འགོ་བཙུགས་ཡོད་པ་རེད་འདུག། དེ་ཡང་ཁ་སང་ཕྱི་ཟླ་4པའི་ཚེས་15ཉིན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་ནས་གོ་པལ་པུར་བོད་ཁྱིམ་སློབ་གྲྭར་འཚམས་གཟིགས་སུ་ཕེབས་གནང་སྟེ། ཐོག་མར་སློབ་གྲྭའི་འཛིན་སྐྱོང་ལས་བྱེད་དང་ལྷན་དུ་སློབ་གྲྭ་དེ་གའི་འཛིན་སྐྱོང་དང་དེ་བཞིན་སློབ་མའི་ཤེས་ཡོན་གོང་མཐོར་གཏོང་ཐབས་དང་འབྲེལ་ནས་ཚོགས་འདུ་ཚོགས་གནང་ཡོད་ཅིང་། དེ་ནས་འཛིན་ཁང་ཁག་ལ་གཟིགས་སྐོར་དང་སྦྲགས་ནས་དགེ་སློབ་ཐུག་འཕྲད་དང་གནང་ཡོད་འདུག་ལ། དེ་རྗེས་འཛིན་རིམ་བདུན་པ་ཡན་གྱི་སློབ་མ་རྣམས་སྐོང་ཚོགས་ཀྱིས་སློབ་ཕྲུག་རྣམས་ལ་སྤྱིར་སློབ་མའི་ཤེས་ཡོན་ལ་དོ་སྣང་བྱེད་དགོས་པའི་གསུང་བཤད་དང་། དམིགས་བསལ་བོད་ཀྱི་སྐད་ཡིག་གི་གལ་གནད་དང་འབྲེལ་ནས་བོད་སྐད་ཡིག་གཅེས་འཛིན་གནང་དགོས་པ། བྱེ་བྲག་སློབ་ཕྲུག་སྒེར་སོ་སོའི་ནུས་རྩལ་མཐོར་འདེགས་གཏོང་ཐབས་སུ་ཤེས་ཡོན་དང་ལྷན་དུ་བཟང་པོའི་སྤྱོད་ལམ་དགོས་པའི་གལ་གནད་སྐོར་སོགས་ཀྱི་བཀའ་སློབ་ལམ་སྟོན་གནང་ཡོད་པ་རེད་འདུག། དེ་བཞིན་ཕྱི་ཚེས་22ཉིན་རྡ་སྟེང་བོད་ཁྱིམ་སློབ་གྲྭ་དང་། ཕྱི་ཚེས་24ཉིན་མེག་གྷན་ཉིན་མོ་སློབ་གྲྭ་གཉིས་སུ་འཚམས་གཟིགས་གནང་རྒྱུ་དང་། དེ་རྗེས་རིམ་པ་བཞིན་ཅོན་ཏར་བོད་ཁྱིམ་སློབ་གྲྭ་དང་། ཅོན་ཏར་སམ་བྷོ་ཊ་ཉིན་སློབ། སུ་ཇཱ་བོད་ཁྱིམ་སློབ་གྲྭ། སྦིར་སམ་བྷོ་ཊ་ཉིན་སློབ། མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་བཅས་སུ་འཚམས་གཟིགས་གནང་རྒྱུ་ཡིན་པ་རེད་འདུག། ཕྱི་ལོ་2025ལོའི་ཨ་རིའི་བོད་མིའི་སློབ་ཡོན་ལས་གཞིའི་སྔོན་འགྲོའི་ཡིག་རྒྱུགས་དེ་བཞིན་ཕྱི་ཟླ་4པའི་ཚེས་11ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་སྦེང་ལོར་དུ་འགོ་འཛུགས་གནང་ཡོད་པ་རེད། ཕྱི་ལོ་2025ལོའི་ཨ་རིའི་བོད་མིའི་སློབ་ཡོན་གྱི་ཆེད་དུ་ཐོག་མར་སྙན་ཞུ་ཕུལ་མཁན་སློབ་མ་གྲངས་66བྱུང་ཡོད་པའི་ཁོངས་ནས་སློབ་མ་61སྙན་ཞུ་ཕུལ་ཡོད་འདུག་ཅིང་། དེའི་ཁོངས་ནས་སློབ་མ་ལྔ་ཡིས་ཕྱིར་འཐེན་བྱས་ཡོད་པ་རེད་འདུག། དེ་བཞིན་ཡིག་རྒྱུགས་ཀྱི་གྲུབ་འབྲས་གསལ་བསྒྲགས་ཟིན་རྗེས་སློབ་མ་30འདེམས་སྒྲུག་གིས་ཕྱི་ཟླ་5པའི་ཚེས་21དང་22ཉིན་རྡ་རམ་ས་ལར་ངག་རྒྱུགས་དང་། དེ་ནས་མཐའ་མར་སློབ་མ་དྲུག་ཕྱི་ལོ་2025ལོའི་ཨ་རིའི་སློབ་སྦྱོང་ཆེད་དུ་བཏང་གནང་རྒྱུ་ཡིན་པ་རེད་འདུག། གཞི་རྩའི་འདས་པའི་ལོའི་ནང་ཨ་རིའི་བོད་མིའི་སློབ་ཡོན་གྱི་ལས་གཞི་འདི་བརྒྱུད་ད་བར་སློབ་གཉེར་གྱི་སྡེ་ཚན་འདྲ་མིན་ནས་སློབ་ཐོན་པ་གྲངས་488ལྷག་བྱུང་ཡོད་པ་མ་ཟད། ཨ་རིའི་བོད་མིའི་སློབ་ཡོན་གྱི་ལས་གཞི་འདི་ནི་བཙན་བྱོལ་བོད་མིའི་སློབ་ཡོན་གྱི་ལས་གཞི་ཡོད་པའི་ཁོངས་ནས་ལས་གཞི་གལ་ཆེ་ཤོས་ཤིག་ཡིན་པ་དང་། དེ་ཡང་ཨ་རིའི་གཞུང་གི་དཔལ་འབྱོར་མཐུན་འགྱུར་འོག་ཨ་རིའི་བོད་ཀྱི་ཐེབས་རྩ་བརྒྱུད་འཛིན་སྐྱོང་བྱེད་མུས་ཡིན་པ་དང་། ལས་གཞི་དེ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་དང་ལྡི་ལི་ཨ་རིའི་གཞུང་ཚབ་ཁང་གཉིས་མཉམ་འབྲེལ་གྱིས་ལག་བསྟར་བྱེད་བཞིན་ཡོད་པ་རེད་འདུག། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཀྱི་གཞོན་སྐྱེས་གློག་བརྙན་བཟོ་སྐྲུན་པ་ཁག་ཅིག་གིས་བཟོ་སྐྲུན་བྱས་པའི་འཁྲབ་ཁྲིད་གློག་བརྙན་ཁག་ཅིག་ཡུ་རོབ་ཀྱི་རྒྱལ་ཁབ་འཇར་མ་ནིའི་ནང་དུ་འགྲེམས་སྟོན་གནང་ཡོད་པ་རེད་འདུག། དེ་ཡང་བཞུགས་སྒར་དུ་རྟེན་གཞི་བྱས་པའི་སྒྲུང་གློག་བརྙན་བཟོ་སྐྲུན་ཁང་གིས་འདས་པའི་མི་ལོ་3ལྷག་གི་རིང་གློག་བརྙན་བཟོ་སྐྲུན་སློབ་སྟོན་ལས་འཆར་འོག་བོད་པའི་གཞོན་སྐྱེས་གློག་བརྙན་བཟོ་སྐྲུན་པ་ལྔ་ཡིས་བཟོ་སྐྲུན་བྱས་པའི་གློག་བརྙན་ལྔ་འཇར་མ་ནིའི་གྲོང་ཁྱེར་ཀོ་ལོན་ནང་འཚོགས་བཞིན་པའི་Transfer Station The Missing Shadow ཞེས་པའི་འགྲེམས་སྟོན་གྱི་ཆ་ཤས་སུ་ཟླ་བ་འདིའི་ཚེས་13ཉིན་བཏོན་གནང་ཡོད་པ་རེད། ད་ལྟ་འཚོགས་བཞིན་པའི་གློག་བརྙན་གྱི་འགྲེམས་སྟོན་དེའི་ཐོག་སྒྱུ་རྩལ་བ་སྣ་ཚོགས་ཤིག་གིས་མི་རིགས་དབྱེ་འབྱེད་དང་མི་སེར་སྤེལ་ཡུལ་སོགས་ཀྱི་བརྗོད་གཞིའི་ཐོག་གློག་བརྙན་བཟོ་སྐྲུན་བྱས་ཡོད་པ་དང་། འགྲེམས་སྟོན་དེའི་དམིགས་ཡུལ་གཙོ་བོ་ཞིག་ནི་ཆབ་སྲིད་དང་དཔལ་འབྱོར་གྱི་གནས་བབ་འོག་གོ་ལའི་ལྷོ་བྱང་གཉིས་སུ་དབྱེ་བའི་གནས་སྟངས་འདིར་གདོང་ལེན་བྱེད་ཕྱོགས་སྐོར་ཡིན་པ་རེད་འདུག། འགྲེམས་སྟོན་འདིའི་ཐོག་ཏུ་བཏོན་ཟིན་པའི་བོད་པའི་གློག་བརྙན་དེ་དག་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་འཚོ་བའི་གནས་སྟངས་མཚོན་པའི་གློག་བརྙན་ཡིན་པ་དང་། ཟླ་བ་འདིའི་ཚེས་27ཉིན་སྒྲུང་གློག་བརྙན་བཟོ་སྐྲུན་ཁང་ཐོག་མར་གསར་འཛུགས་གནང་མཁན་གྱི་བོད་པའི་གློག་བརྙན་བཟོ་སྐྲུན་པ་གསུམ་གྱིས་བཟོ་སྐྲུན་བྱས་པའི་གློག་བརྙན་ཁག་ཅིག་ཀྱང་འགྲེམས་སྟོན་འདིའི་ཐོག་གཟིགས་འབུལ་གནང་རྒྱུ་ཡིན་པ་རེད་འདུག། བོད་ཀྱི་ཟློས་གར་ཚོགས་པའི་གོ་སྒྲིག་འོག་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་27པ་དེ་བཞིན་བཞུགས་སྒར་རྡ་རམ་ས་ལ་དུ་རྒྱ་གར་གྱིས་གཙོས་བལ་ཡུལ་དང་ཨ་རི་བཅས་ནས་ལྷ་མོ་ཚོགས་པ་ཁག་13མཉམ་ཞུགས་ཀྱིས་ཟླ་བ་འདིའི་ཚེས་10ནས་དབུ་འཛུགས་གནང་སྟེ་ཚེས་22བར་ལྷ་མོ་ཚོགས་པ་རྣམ་པས་ལྷ་གཞུང་ཁག་གི་འཁྲབ་སྟོན་རིམ་བཞིན་གཟིགས་འབུལ་གནང་བཞིན་ཡོད་པ་རེད། འདི་ལོ་ནི་ད་བར་ཚོགས་ཟིན་པའི་ཞོ་སྟོན་ཐོག་ལྷ་ཚོགས་མང་ཤོས་མཉམ་ཞུགས་གནང་ཡོད་པ་རེད་ལ། ཞོ་སྟོན་གྱི་ཉིན་ཐོག་མར་ལྷ་ཚོགས་སོ་སོའི་ལྷ་གཞུང་གི་གཟིགས་ཕུད་སྙིང་བསྡུས་འཁྲབ་སྟོན་གནང་གྲུབ་པའི་རྗེས་ཕྱོགས་མཐའི་ལྷ་ཚོགས་ཁག་ནས་རིམ་བཞིན་ལྷ་གཞུང་ཆོས་རྒྱལ་དྲི་མེད་ཀུན་ལྡན་དང་། གཟུགས་ཀྱི་ཉི་མ། མཁན་སློབ་ཆོས་གསུམ། རྒྱལ་པོ་འཇིག་རྟེན་དབང་ཕྱུག་གཅུང་པོ་དོན་ཡོད་དོན་གྲུབ་བཅས་གཟིགས་འབུལ་ཞུས་ཟིན་པ་དང་། སང་ནས་རིམ་བཞིན་ལྷ་གཞུང་པད་མ་འོད་འབར་དང་། མི་ལ་རས་པ། ཆོས་རྒྱལ་ནོར་བཟང་། རྒྱལ་སྲས་དད་པ་ལྡན་པ་བཅས་གཟིགས་འབུལ་ཞུ་རྒྱུ་ཡིན་པ་རེད་འདུག། མཚམས་འདི་ནས་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་གཟིགས་གནང་བར་ཐུགས་རྗེ་ཆེ།